བཞུགས་སྒར་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་ལོ་རེ་བཞིན་བོད་རིག་པ་གི་བགྲོ་གླེང་འཚོགས་སྲོལ་ཡོད་པ་བཞིན། འདི་ལོ་ཡང་སྐབས་17པ་གི་ས་རཱ་མཐོ་སློབ་ཀྱི་བོད་རིག་པ་གི་བགྲོ་གླེང་དེ་བཞིན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་རཱ་གཞོན་ནུའི་རུ་ཁག་མཉམ་རུབ་ཀྱིས། ས་རཱ་མཐོ་སློབ་ཏུ་སྤྱི་ཟླ་8པ་གི་ཚེས་པ་20གི་ཉི་མ་འགོ་འཛུགས་ཞུས་པ་གི་སྐུ་མགྲོན་གཙོ་བོར། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་ཆེད་ཕེབས་གནང་སྟེ། གཞོན་སྐྱེས་ཚོ་མ་འོངས་པར་བོད་ཀྱི་རིག་གནས་ཀྱི་སྟེང་མཁས་པ་སྟོན་རྒྱུ་ཡོད་པ་ཟིག་དགོས་པ་མ་གཏོགས། ཚོགས་འདུ་མང་པོ་ལ་འགྲོ་སོང་ཕོན་ཆེ་བཏང་ནས་གྲོགས་པོ་གྲོགས་མོ་ཐུག་པ་གི་ཟོལ་གྱིས་འགྲོ་བཞག་ན། ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ཅེས་ལམ་སྟོན་གནང་གི་འདུག། ད་རིང་འདིའི་ནང་ལ་ད་ཞིབ་འཇུག་བྱེད་སྟངས་དང་དེ་ཚོའི་སྐོར་དེ་ལ་ཨ་ནི་རིག་པ་མང་པོ་ཅིག་བཞག་གནང་ཤག། སློབ་དཔོན་རྣམ་པ་ཚོས་ད་ལམ་སྟོན་གནང་གི་རེད། ཨ་ནི་ཁྱེད་རང་ཚོས་ད་རིག་པ་དཀྲུག་ཡས་རེད། གལ་ཆེ་ཤོས་དེ་རོ། ལོ་ཆུང་བ་ཚོས་ཀྱི་ཨ་ནི་མ་འོངས་པ་ད་གང་ལྟར་བོད་པའི་གི་རིག་གནས་དེ་ཚོའི་སྒང་ལ་ཡང་མཁས་པ་གཅིག་གཉིས་ཟེར་སྟོན་ཡ་ཡོད་པ་ཅིག་དགོས་རེད་མ་གཏོགས་ཅིག་གི་ད་ཚོགས་འདུ་ལུང་པ་གང་ཚོགས། འགྲོ་སོང་ལུང་པ་གང་ཅིག་བཏང་། ཨ་ནི་དེ་བ་ཅིག་གྲོགས་པོ་གྲོགས་མོ་ཐུག་ཡ་སོ་རུ་བྱས་རྗེས་ཕར་ལོག་འགྲོ་ཡ་བྱས་པ་ཡིན་ན་ནི་ང་ཚོ་ལས་རྒྱུ་འབྲས་འདི་ཏག་ཏག་བསྡད་ཀྱི་མ་རེད་རོ། འགྲོ་སོང་བཏང་མཁན་ཚོ་ངོས་ལེན་མེད་ཡིན་ནའི། བོད་སྤྱི་པ་ལ་ཅིག་ཕན་ཐོགས་ཅིག་ཡོང་ན་བསམ་བཏང་གི་ཡོད་རེད། དེ་ཡིན་དུས་ང་ཚོ་དེ་ལས་ཀ་བྱེད་མཁན་ཚོ་ངོས་ནས་ཡིན་པ་ཡིན་ནའི་དངུལ་སྐར་མ་གཅིག་འགྲོ་སོང་བཏང་གི་ཡོད་པ་ཡིན་ནའི། དེ་ཕངས་སྣང་གི་ངོ་བོ་ཐོག་ནས་བཏང་དགོས་རེད་མ་གཏོགས་ཅིག་ཨ་ནི་ཕྱི་རྒྱལ་ནས་རོགས་ཚོགས་དངུལ་རག་གི་འདུག་ཟེར་ལབ་བྱས་ཨ་ནི་གང་བྱུང་མང་བྱུང་བཏང་བཞག་པ་ཡིན་ན། དེར་ཆ་ན་དེ་ཏག་ཏག་བསྡད་ཡོད་མ་རེད། གང་བཏང་པ་དེ་བེད་སྤྱོད་ཚད་ལྡན་ཞིག་བཏང་རོགས་བྱེད་ཟེར་ནས་ད་ངའི་རེ་སྐུལ་འདྲ་བོ་དེ་གཙོ་བོ་དེ་འདྲ་ཞུ་ཡ་ཡིན། ཡང་བགྲོ་གླེང་དུ་གདན་ཞུས་དབལ་གནས་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་ཆེན་མོ་འབུམ་རམས་པ་བྱམས་པ་བསམ་གཏན་ལགས་ནས། བོད་རིག་པ་གི་ཞིབ་འཇུག་བྱུང་འཕེལ་དང་འབྲེལ་བ་གི་སྐོར་ངོ་སྤྲོད་གནང་བ་གི་ནང་། ཐོག་མ་བཙན་བྱོལ་དུ་ཕེབས་པ་གི་བོད་མི་ཁྲི་བརྒྱད་ཙམ་གི་ནང་། ཆོས་ལུགས་རིས་མེད་ཀྱི་བླ་མ་དགེ་བཤེས་ཉུང་ཤས་ཟིག་མ་གཏོགས་མེད་པ་དེ་ཚོའི་མཁྱེན་ཡོན་གྱི་ས་བོན་བསྐྲུན་ཏེ། འཛམ་གླིང་ཡོངས་ལ་བོད་རིག་པ་གི་སྐོར་རྒྱུས་མངའ་ཡོད་པ་ཟིག་བཟོས་ཐུབ་པ་ནི། བཙན་བྱོལ་གྱི་གནས་སྟངས་དང་གོང་ས་མཆོག་གི་ཐུགས་རྗེའི་བཀའ་དྲིན་གྱི་འོག་ནས། བཙན་བྱོལ་བོད་མི་སྤྱི་སྒེར་གཉིས་ཀ་གིས་བསྐྲུན་པ་གི་བྱས་རྗེས་ཆེན་པོ་ཟིག་རེད་ཅེས་གསལ་སྟོན་གནང་གི་འདུག། བཙན་བྱོལ་གྱི་དང་པོ་60་རེ་གྲངས་ལ་ཕེབས་ཡོང་པའི་ཁ་ལ་བོད་མི་80000་ཐམ་པ་ཡོད་རེད་ཟེར་གྱི་ཡོད་རེད། 80་ཐམ་པའི་ནང་ལ་ཡོད་པའི་ཆོས་ལུགས་རིས་སུ་མ་ཆད་པའི་མཁས་པ་དགེ་བཤེས་བླ་མ་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། དེ་གྱད་དེ་གིས་མཁྱེན་པའི་ཡོན་ཏན་གྱི་ས་བོན་བསྐྲུན་ནས། ཨ་ནི་ང་ཚོ་འཛམ་བུ་གླིང་གི་ནང་ལ་དེང་སང་ད་བོད་རིག་པའི་ཐོག་ལ་སྨྲ་ཤེས་མཁན་དང་རྒྱུས་མངའ་མེད་མཁན་མེད་མི་འདུག་བ། མེད་པ་འདི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་གནས་སྟངས་འདི་འདྲ་ཅིག་གི་འོག་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་འོག་ལ། ཨ་ནི་བཙན་བྱོལ་སྤྱི་སྒེར་གཉིས་ཀྱིས་བསྐྲུན་པའི་བྱས་རྗེས་ཆེན་པོ་ཅིག་རེད། བྱས་ཙང་འདི་བྱུང་རིམ་དང་འཕེལ་རིམ་འདི་གྱད་འདི་རེད། ད་དེ་གྱད་ལ་བརྟེན་ནས། ཕྱི་རྒྱལ་གྱི་ཁ་ཕྱོགས་སི་ཊ་ཌི་འདི་གྱད་བྱུང་བ་ལ་བརྟེན་ནས་དེ་གྱད་དེ་ལ་མིག་ལྟོས་བྱས་ནས། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ད་ལྟ་དཔེར་ན་འདི་ཁྱེད་རང་ཚོ་དེ་སྐབས་17པ་རེད་འདུག་བ། འདི་གྱད་དེ་ཚོགས་སྟངས་ཞིབ་འཇུག་བྱེད་སྟངས་ཡིན་ནའི་བྱེད་སྟངས་ཀྱི་ཅིག་གི་མིག་ལྟོས་བྱེད་ས། ཚོགས་དགོས་ཀྱི་ཡོད་པ་བྱེད་དགོས་ཀྱི་ཡོད་པ་ང་ཚོ་འདི་ཚོ་ཚང་མ་མིག་ལྟོས་རུ་བྱེད་ས་འདི་བསམ་བློའི་ནང་ལ་འཆར་སྒོ་རུ་ཤར་ཡ་འདི་ད་ལྟ་གོང་དུ་བཤད་པའི་ཊི་བེ་ཊོ་ལོ་ཇི་དེ་གྱད་དེ་བྱུང་བ་བརྟེན་ནས་བྱུང་ཡོད་རེད། ཚོགས་ཞུགས་པ་སྐད་བརྡ་རིག་པ་གི་ཉམས་ཞིབ་པ་ཚེ་རིང་གཡུ་སྒྲོན་ལགས་ནས། མཁས་པ་ཚོས་ཐ་སྙད་བེད་སྤྱོད་བྱེད་སྟངས་དང་རྒྱུ་ཆ་འཚོལ་སྟངས་སོགས་མང་བོ་གི་ཐོག་ནས་མིག་དཔེ་ལྟ་རྒྱུ་བཅས། བླང་དོར་གྱི་རྣམ་གཞག་མང་བོ་ལག་བསྟར་ཡོང་རྒྱུར་ཕན་ཐོགས་ཡོང་རེ་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། སློབ་དཔོན་རྒན་པ་རྣམ་པ་གིས་སྐད་ཆ་མར་བཤད་པའི་སྐབས་སུ་ཁོང་ཚོ་གི་སྐད་ཆ་བཤད་སྟངས་དང་། དེ་ལ་དཔག་པའི་ཁོང་ཚོ་གི་རྒྱུ་ཆ་འཚོལ་སྟངས། མཁས་པ་ག་ཚོད་ག་ཚོད་ཀྱིས་དེབ་ག་ཚོད་མང་པོ་བརྩམས་ཤག། དེ་ལ་དཔག་པའི་ང་ཚོ་གིས་ར་འཕྲོད་ནས་དེ་ལ་ང་རང་ཚོ་གིས་ད་ཅིག་ཡ་ག་རེ་བླང་དགོས་ཡོད་ན་ག་རེ་དོར་དགོས་ཡོད་ན་དེ་འདྲ་མང་པོ་ཅིག་ང་རང་ཚོ་གིས་ཉམས་ལེན་བྱས་ནས། དེ་འདྲ་བྱས་ནས་ང་རང་གི་རེ་བ་དེ་ག་རང་ཡིན། ཚོགས་ཞུགས་པ་ཚེ་རིང་བཀྲ་ཤིས་ལགས་ནས་སོ་སོའི་ས་རཱ་མཐོ་སློབ་ཏུ་རིག་གནས་སྦྱང་གི་ཡོད་པ་དང་། བོད་རིག་པའི་བགྲོ་གླེང་འདིར་མཁས་པ་མང་པོ་ཡོད་པར་ཞིབ་འཇུག་གི་ཆེད་ལས་མི་འདྲ་བ་དང་། མཁས་པ་སོ་སོའི་ཞིབ་འཇུག་གི་ཐབས་ལམ་མི་འདྲ་བར་ང་ཚོས་སློབ་སྦྱོང་ལེན་ཐུབ་པ་གི་རེ་བ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། མཁས་དབང་མང་པོ་ཨ་ནི་གདན་འདྲེན་ཞུས་བཞག་ཡོད་ར། བྱས་ཙང་ཁོ་རང་ཚོ་ཨ་ནི་མཁས་དབང་ཚང་མ་སོ་སོ་སོ་ཆེད་ལས་ལོགས་ཀ་སོང་ཙང་། ཨ་ནི་ཁོ་རང་ཚོ་གི་ཞིབ་འཇུག་གི་ཐབས་ལམ་འདྲ་བོ་ག་འདྲའི་འདྲ་བོ་ཅིག་ཐོག་ནས་ཨ་ནི་སློབ་སྦྱོང་བྱས་ནས། ཨ་ནི་དེ་ཚོ་ང་རང་ཚོ་ལ་ཨ་ནི་དེ་འདྲའི་སྒང་ནས་ཨ་ནི་སློབ་སྦྱོང་བྱེད་ཐུབ་ཡས་ཀྱི་ཅིག་ལམ་ཁ་འདྲ་བོ་གསར་པ་འདྲ་བོ་ཞིག་ཡོང་གི་རེད་བསམ་གྱི་འདུག། འོ་རེ་བ་ཨེ་འདྲ་འདྲ་བོ་ཞིག་བརྒྱབ་ཡིན་གི་ལ། ས་རཱ་མཐོ་སློབ་ཏུ་སྤྱི་ཚེས་20ནས་23གི་བར་འཚོགས་བཞིན་པ་གི་བོད་རིག་པ་གི་བགྲོ་གླེང་འདིར། དགའ་ལྡན་ཕོ་བྲང་གི་གསུང་འབུམ་ཕྱོགས་སྒྲིག་ཁང་དང་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་། ས་རཱ་མཐོ་སློབ་དང་ཝཱ་ཎ་མཐོ་སློབ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་དགེ་རྒན་ཆེན་མོ་དང་འབུམ་རམས་པ་ཁག་ཅིག་གིས། བོད་ཀྱི་ལོ་རྒྱུས་དང་རྩོམ་རིག་བརྡ་སྤྲོད། ཧི་མ་ལ་ཡའི་རི་རྒྱུད་ཀྱི་སྤྱི་ཚོགས་རིག་གནས་སོགས། རིག་ཚན་འདྲ་མིན་གྱི་སྟེང་དཔྱད་རྩོམ་སྒྲོག་སྦྱང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།